ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སེམས་བཟང་། ཁ་སང་ཉི་མ་གཉིས། ད་དེ་རིང་གསུམ་པ་རེད། ཕུར་བུ་ནས་ཕུར་བུ་པ་སངས་སྤེན་པ་ད་ཉི་མ་གཉིས་ང་ཡི་འདི་ནང་ལ་ཡ་རྐང་འཁོར་ནང་འཛུལ་ཞོར་འགྲོ་བྱས་ཡིན་པ་ནི། འདི་ངའི་བརྙན་ཐུང་ནང་ལ་གཟིགས་ཡོད་ཀྱི་རེད། ད་རིང་ཉི་མ་གཉིས་ང་ངལ་གསོ་ཡག་ཐག་ཆོད་ཞིག་བརྒྱབ། ད་དེ་ནས་ད་རིང་གཟའ་ཉི་མ་ལ་ཆུ་བརྒལ་བ་ཞིག་ཕྱིན། ཆུ། ད་ཡང་ང་ཚོ་འདུག་ཆུ་ཚ་པོ་ནང་ལ་འཛུལ་བྱས་བསྡད་ཡ་དང་ནི་ན་རླངས་མཚོའི་ནང་ལ་བསྡད་ཡ། རྡོ་སོལ་གྱི་རླངས་མཚོའི་འདུག་པ་ཡང་དེ་འདྲའི་ནང་ལ་བསྡད། འོ་དེ་འདྲའི་གི་བྱས་དེ་ནས་ལ་ཆུ་ཚོད་2་ཞིག་འདུག་བསྡད་སོང་། རྩི་སང་འདྲ་བྱས་སོང་། ཨ་ནི་དེ་ཚོ་དེ་ད་ག་ས་ནི་ང་དེ་ཞོ་དེ་སླེབས་པའི་ད་ལམ་ཁ་ལ་ཞོ་དེ་ནི་ང་ཕུ་ཊི་སི་ཀྲེ་གི་ང་ཚོ་ད་ལྟ་དེ་ནམ་ཞག་རྒྱུན་དུ་བོད་པ་མང་ཆེ་དང་པོ་གསར་པ་སླེབས་དུས་ཙམ་པ་ཕུ་ཊི་སི་ཀྲེ་ཟེར་དེ་ས་ཆ་ཧ་མ་གོ་ཡ་མང་ཆེ་ཧ་མ་གོ་ཡ་ཡོད་མ་རེད། ཚང་མ་དང་པོ་དེ་ཕེབས་བྱས་ག་ལེ་ག་ལེ་ག་ལེ་ཕར་ཕར་ཕར་ནི་ལོ་ཁ་ཤས་ནང་ནས་སོ་སོ་སོ་ས་བབ་གཞན་པ་དེ་བ་ལ་དེ་འདྲ་བྱེད་དགོས་རེད། དེ་ལ་དང་པོ་འཛོམས་འཛོམས་ཡས་རྒྱུ་མཚན་ག་ཚོད་དེ་ལ་ཡ་ག་རེ་ཡིན་ནའི་ད་ཡིག་ཚང་མང་པོ་ཅིག་ཐུག་དགོས་ས་ད་ནི་སྨན་ཁང་ཐུག་དགོས་ས་དེ་ཚོ་ཅིག་ག་རེ་ཡིན་ནའི་དེ་ལས་སླ་པོ་རབ་བྱེད་དོ། ནི་འོ་དེ་འདྲའི་རེད། ནི་ང་རང་ཚོ་བོད་པ་ཕར་ཚུར་རོགས་བྱས་རེད། ག་རེ་ཡིན་ནའི་དེ་ལས་སླ་པོ་བྱེད་དུས་ཙམ་པ་ཕུ་ཊི་སི་ཀྲེ་ཟེར་སའི་ས་ཆ་དེ་ཡང་ཅིག་དང་པོ་བོད་པ་དང་པོ་སླེབས་དུས་ཙམ་པ་གལ་ཆེན་པོ་འདྲ་བོ་ཞིག་ཆགས་བསྡད་འདུག་ཡིན་ནའི་ད་འོ་དེ་ང་ནམ་ད་ང་ནམ་ཞིག་ཡིན་ང་རང་ད་འདི་ནི་ལོ་ཀལ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་ཡ་དེ་བ་ལ་ཡ་ཇུས་གཏོགས་རྐུབ་བཀྱག་ཟེར་ས་ཆ་དེ་འདྲའི་ད་ཅིག་མིང་དེ་འདྲ་རོ་ཞིག་བཏགས་ཞོར་ནས་སྡུག་ཅག་གང་མ་རེད། ཁ་ཤས་ཡང་མི་ཁ་ཤས་ཀྱིས་ཡང་ཇུས་གཏོགས་རྐུབ་བཀྱག་ཟེར་ན་ཚིག་ངན་པ་འདྲ་བོ་ཞིག་བརྩི་གི་འདུག་ང་ནི་ཡང་དེ་འདྲའི་གང་བསམ་གི་མི་འདུག་ཁོ་ཕ་གི་ལ་ཡ་གཅིག་ཡོང་ཚང་མ་བོད་པ་དེ་བ་ལ་ཐུག་ཁག་པོ་རོ་བྱེད་དུས་ཙམ་པ་ཁ་ཤས་ཡང་ལས་ཀ་ནས་ཐང་རབ་ཅིག་བྱས་ཕྱིན་ཕ་གིར་ཡོང་ཅིག་ཆག་གང་མེད་ནས་བཏུང་ཧ་འུ་བྱས་ང་འདུག་མི་མི་ཟླ་བརྒྱད་དགུ་དེ་འདྲའི་འཛོམས་ཀྱི་རེད། མཚམས་མཚམས་ལ་ནི་ཆང་འདྲ་བཏུང་ང་ཚོ་སྐད་ཆ་བཤད་རེས་འདྲ་རྩེ་དེ་འདྲ་བྱེད་ཀྱི་རེད། འོ་འདྲ་རེད། ཡང་ནི་ཡང་ཁོ་ཡང་ཁ་ཤས་ཀྱིས་སྡུག་པ་འདྲ་ཞིག་ཚིག་དང་ང་ནི་ཡང་དེ་འདྲ་རེད་བསམ་གྱི་མི་འདུག་ཡང་ཁོ་མིས་ཐུག་འཕྲད་བྱེད་ཡ་དང་ཅིག་ཁ་བོད་པ་ཅིག་ཕར་ཚུར་དོ་བ་ལ་ཡང་ཐུག་ཡ་དེ་འདྲ་རེད་ཤག་ད་དེ་ཚོ་ས་ཆ་དེ་ཚོ་བསྟན་སྟན་ཞིག་ལ་སོ་ནི་ཡང་ཨ་ནི་གཟིགས་གཟིགས་གནང་རོགས་གནང་། ད་ཕུ་ཊི་སི་ཀྲེ་ནི་དེ་ད་ལྟ་ཆུ་ཚོད་3་རེད། ད་དེ་ལ་པར་ཀིང་དེ་ལ་པར་ཀིང་ཆུ་ཚོད་3་མ་ཞིག་ཡོད་མ་རེད། ད་དེ་མ་ཞིག་རག་མ་སོང་། ད་ལྟ་དངོས་གནས་བྱས་ན་ཕི་རི་པར་ཀིང་ལ་བཞག་རོགས་བཞག་རོགས་བསམ་སོང་། ཕི་རི་པར་ཀིང་དེ་ད་རག་དཔེ་ཁག་པོ་འདུག་ད་ལོ་གཅིག་ལྷག་སོང་། ད་དེ་བ་དེ་ངས་སོང་ལ་ཡ་འགྲོ་པར་ཀིང་དཔེ་རག་ལས་སླ་པོ་ཡོད་རེད། ད་མི་མང་རུ་མང་རུ་འགྲོ། མོ་ཊ་མང་རུ་མང་རུ་འགྲོ། དེ་ནི་པར་ཀིང་རག་ཁག་པོ་འདུག་ཨ་ནི་ད་ད་ལྟ་ལས་ཆུ་ཚོད་3་ལ་བཞག་ཡིན། ད་ཆུ་ཚོད་3་འདི་ལྟར་ན་དེ་ནས་ཡང་ཆུ་ཚོད་3་རྗེས་མ་ཐོན་ན་ཡང་ཉེ་བ་འདུག་ན་མོ་ནི་རྒྱ་དང་ཚ་སི་མི་རྒྱ་ཚང་མ་སི་མི་དེ་འདྲ་རག་ཡིན་ཡང་ཡང་ས་ཆ་ཆེན་པོ་དེ་ཚང་མ་རེད་ཤག་ལགས་སོ། ད་ནི་ངས་འདིར་མ་ཕུ་ཊི་སི་ཀྲེ་གི་རྒྱལ་ས་དང་ང་གི་ཆུ་ཚོད་3་གྱི་པར་ཀིང་དེ་ཡིན་ནས་ཕི་རི་པར་ཀིང་དངོས་གནས་ཀྱི་རྒྱབ་ལ་ཡོད་རེད། ཨོ་ད་དེ་མ་ད་དེའི་གཡས་གཡོན་ལ་ད་ལྟ་བོད་པ་ཁ་ཤས་ཤིག་ཡོད་པ་དེ་མ་ཞིག་ཡོད་རེད། ད་དེ་ལ་ཡང་ད་ལྟ་དེའི་བོད་པའི་འདིའི་ནང་ནས་ད་མི་གཉིས་ཤིག་ཕལ་ཆེར་དེ་ཡོད་བསམ་སོང་། ཨོ་ད་དེ་ཕུ་ཊི་སི་ཀྲེ་གི་ད་དེ་ནས་ངས་དེ་མ་ཏིང་ཏིང་ཅིག་འདུག་ལགས་སོ། ད་ལྟའི་ས་ཆ་ཟུར་དེ་ཚོ་དེ་འདྲའི་འདྲ་བོ་ཅིག་ཡོད་རེད། ད་དེ་མ་དེ་མང་པོ་དེ་ཟ་ཁང་ཅིག་ཡོད་རེད། ད་དེ་ད་ཁོང་ཚོ་ཉིན་གུང་ཁ་ལག་ཅིག་ཁོང་ཚོས་དེ་ཅིག་ཡོད་རེད། སྟབས་བདེ་པོ་ཅིག་ཡོད་རེད་ཡ། འོ་དེ་ཅིག་ཟ་བ་འགྲོ་ཡ་ཡིན་པ། ཨ་ནི་སིག་སིག་ཡིན་ན་རེད་ན། དེ་ནས་ད་ལྟ་བོད་པ་ཁ་མཚམས་མཚམས་དེ་ལ་ཡང་བོད་པ་དེ་ལ་གཏོང་ཆགས་འདུག་འདི་ཞིག་རེད། कुछ पिक्चर लेता हूँ, ले सकता हूँ? परमिशन है ना? मेरा भी पिक्चर ले सकते हो। अच्छा जी। དེ་ནི་ཁོང་ཚོ་བང་ལ་དེ་ཤི་གི་ཟ་ཁང་ཅིག་ཡོད་རེད། དེ་ལ་ཡང་ཁ་ལག་སྟབས་བདེ་བོ་ཅིག་ཡོད། ད་ཉིན་གུང་ཁ་ལག་ཨ་ནི་འབྲས་སེ་ཁ་གཉིས། ཡེ་ལོ། ད་ལི་སེར་པོ་དེ་གཅིག་གོང་ཚད་དེ་དེ་འདྲ་འདྲ་བོ་ཞིག་ཡོད་རེད་ད། དུམ་བདེ་བོ་རེད་ཤག་ཟ་ངའི་ཤག་འདྲ་བ་ཡོད་རེད། ཨོ་ཁེ། ཅ་ན། ཨོ་ཁེ། ཨ་ནི་ཤ་ཟ་མཁན་དེ་ཡང་ཤ་ཁག་གཉིས་ལས་འདུག་འདི་ཡག་པོ་འདུག་ཁ་ལག་འདི་ལ་ཡང་མང་ཆེ་ད་ལྟ་བ་ཡིག་ཚང་ལས་ཀ་བྱེད་མཁན་དེ་ཚོ་སྟབས་བདེ་བྱས་ཁ་ལག་ཟ་ག་དེ་ཡོང་གི་འདུག་གོང་ཡི་ཁེའུ་བྱས། ཤ་མེད་ལ་སྒོར་མོ་10་རེད། आपका लैंग्वेज में हेलो को कैसे बोलते हैं? क्या बोलते हैं? हम लोग तो ज़्यादातर ये बोलते हैं, टाशी देलेक बोलते हैं। टाशी देलेक। हम नॉर्मली सबको हम टाशी देलेक बोलते हैं। टाशी देलेक। Thank you. ད་རང་ལ་གཏོང་བ་རེད་ཟེར་ཨ་ལེ་ལེ། དེ་ན་ད་ལྟ་ཆུ་ཚོད་འདི་སང་ག་ད་ཕྱེད་ཀ་འདི་བར་དོ་ལ་ཡ། དང་པོ་འདི་བར་དོ་ལ་ཡ། ད་ལྟ་ཡིག་ཚང་ཐོག་ལས་ཀ་བྱེད་མཁན་དེ་རེད། ད་ཨིན་ཇི་ད་དོ་ཐག་རིང་པོ་དེ་ལ་ཡ། ཁ་ལག་ཟ་ག་ཁོང་ཚོ་ཁ་ལག་སྟབས་བདེ་པོ་རེད་ཤག་གོང་ཁེ་པོ་འགྲོ་བྱས། ཚལ་རིགས་ཀྱི་འདི་ཆོག་ཆོག་ཡོད་རེད། འབྲས་དང་ཚལ་ཡང་བག་ལེབ་ཟ་ལེ་ཡོད་རེད། ཕར་ཕྱོགས་ལ་ཤ་རེད་པ་ནི། ད་ཤ་རེད་ཡ། ད་མི་སྣ་ཚོགས་འདུག་ད་མི་སྣ་ཆ་ཤ་འདུག་ནི་ཤ་འདུག་ཡོད། ང་ཚོ་ཅི་ན་ག་རེ་ཤ་ད་རྒྱུན་རིང་པོ་ཟ་མེད། ད་ང་ཤ་དེ་ཞེ་དྲག་ཉོ་བ་དང་། ད་ལྟ་མང་ཆེ་ཟས་ད་ཞིག་གཏོང་བ་འགྲོ་ཞིག་ནི་ཚལ་ལེན་མེད་མཁན་ད་ལི་ཅིག་དང་ཅ་ན་ཞིག་ལེན་ཡིན། དེ་ན་ལ་ནི་ཡིན་འདི་ནང་པགས་པར་བྱས་བྱས་འདི་རེད་ཤག་ད་ང་ཚོ་བོད་པ་མང་ཆེ་ད་སྐད་རེད་ངས་མང་ཆེ་ཧ་གོ་གི་རེད། ཁ་ལག་ཟ་ག་དེ་ཡོང་ཆེ་གོ་རེད། ང་ཚོ་ཡང་ཨོ་སི་ཀྲོ་ལི་ཡ་གཞུང་ནས་འདི་འདྲའི་ཞེ་དྲག་དེ་ཡང་ཧ་མ་གོ་ཡིན་ན་ཡང་དེ་ལ་ཡང་ཁ་ལག་སྟབས་བདེ་པོ་འདུག་ཡང་མཚམས་མཚམས་ཕན་ན་ཡག་པོ་འདུག་དེ་ལ། ཡ་ད་ཞག་མ་འགྲོ་སོང་། ཡ། Thank you. ད་དེ་རིང་ང་ང་བྱེད་པའི་སྐད་ཆ་དེ་ལ་བྱེད་རོགས། ད་དེ་ལ་ང་ཚོ་འདི་བྱེད་རེད། དེ་མ་ད་དེ་ཁོང་སྐད་མ་ད་དེ་རེད། ད་ཚོང་ང་ད་བདེ་མཆོག་ཕྱོགས་ལ་ཡ་སེ་བར་ལ་ནི་ད་ཅ་ལག་དོ་དགོང་རྙིང་པ་དང་དེ་འདྲའི་གཏོང་ཟེར་ཞབས་ནས་ད་ཕྱུགས་ཕྱིན་ནས་ཁོ་ར་མགྱོགས་པོ་མགྱོགས་པོ་ཞིག་རྒྱག་འོང་། ད་དེ་ཆེ་ཤོས་ཅིག་རེད། ད་ཧྥུ་ཀེ་རོ་ད་ཅ་ལག་རྙིང་པ་གཏོང་ས་ཆེ་ཤོས་ཅིག་རེད། ད་ང་ཚོ་དཔེར་ན་རིམ་པས་ད་ཞིབ་ཚགས་པོ་བལྟས་ན་ད་ཞིབ་བལྟས་ན་ཡོད་རེད། ད་དེ་མགྱོགས་པོ་མགྱོགས་པོ་བསྟན་གྱི་ཡིན་པ། དེ་ཚོ་ལ་ཡ་ད་ག་ཚོད་ཡིན་ད། ཌེ་ཀོ་རེ་ཤན་འདྲ་བོ་དང་དེ་སྐྱོན་པའི་ཕུག་ཞིག་ད་ནི་ང་ཚོ་ད་དེ་ནས་ཤི་ཡས་དང་ནོ། མེ་ཏོག་རྫུན་མ། མེ་ཏོག་རྫུན་མ། དེ་ཅ་ལག་ཚང་མ་རྙིང་པ་རེད། ཨ་དམ་དང་བྱས། ཤིང་གི་ཅ་ལག་དང་བྱས། ད་དེ་ནས་བ་ནང་ཆས་ཆུང་ཆུང་ཞིག་ཉོས་ན་ད་ག་རེ་ཉོ་ཉོ་ར་ཆུང་ད་དོ། སྐབས་དེ་སླེབས་པ། དེ་ནས་བ་ཆ་ཚང་དཀར་ཡོལ་དང་། ཡ་ད་དེ་ནས་བ་ཤེལ་གྱི་ད་དང་དུ་ནས་ཡང་དེ་ལས་ད་ཅིག་ད་ཤེལ་གྱི་ཅ་ལག་ག་ཚོད་ད། ཤེལ་གྱི་དོང་ཙེ་ཟེར་བ་ད། ད་དེ་དེ་གཏོང་མ་ལེན་ན་ད་གཞན་དགོས་པ་ནི་མང་ས་ཡང་ཐབ་ཆས་ལ་དེ་གཏོང་། ཐབ་ཆས་སྣ་ཚོགས། དེའི་ཕྱོགས་ནས་དེབ་དང་རིན་ཆེན་དེབ། དེབ། ཨེ་པལ། ཨེ་པལ་དང་མི་ཡ་དང་། ཨེ་པལ་དང་མི་ཡ། ཨོ་འདི་ལ་ད་རིན་ཆེན་ཐོག་ཡང་ནང་གི་གདན་དང་། ཨ་རུ་ཤོག་དང་དེ་ནས་ད། ད་དེ་ནས་མ་ཐོག་གི་འདྲ་ནི་མ་ཐོག་དེ། འདི་ད་འདི་ནི་འདི་སུ་རེད་ཅིག་ལ་འདུག་དེ། གྲོང་ཐོག་ཁ་བ་ཞིག་ད་འདི་རེད། འདི་བ་ང་། ཡ་འདི་དང་། ག་ཚོད་འདུག་དེ་གོང་བ་དུ་ལ་གྲོང་ལ་20་དགུ་དགུ་ད། ཌོ་ལར་30་སོང་འདྲ་ཞིག་རེད་ཤག་ད་དེ་ཚང་མ་ཉར་ཆས་དང་ཨ་ཞོ་དང་ད་དེ་ནས་འདི་ནི་ཁུ་ཁུ་ནང་ལོགས་རེད་ཕྱིན། ཁུ་ཁུ་དེ་ནས་ཆ་ཚང་དེ་ནས་མར་ཁུ་ཁུ་རྩེད་མོ་རྩེ་ཡ། ཁུ་ཁུ་དེ་ནས་རྩེད་མོ་རྩེ་འདས་ཕྱིན། རྩེད་མོ་རྩེ་ཡ་ད་རྙིང་པ། ད་དེ་ནས་ཅོག་ལི་ད། སོག་པ་དེ་ད་དེ་ནས་རེད། ད་དེ་ནས་པར་ཀྲམ་ད། ཊི་ཝི་ཟེར་བའི་ནི་དེ་ཆེན་པོ་ཞེ་པོ་དང་འདུག་རེད། པེ་ན་སོ་ནིག་ཊི་ཝི། ཆེན་པོ་ཞེ་པོ་དེ་རེད། ད་དེ་རེད་དོ། ལོ་99དང་ཁོ་ཌོ་ལར་100་སོང་འདྲ་ཅིག་རེད་ཤག་དེ། འདི་ཡང་དེ་ལས་ཅིག་ཆེ་ཆེ་ཐག་ཆོད་རེད། ཀོམ་པ་ནི་གི་ཀོ་ཀ་ནི་ཨོ། འདི་གའི་ཕར་ནི་ཆེ། ཡིན་ན། ཌེག་སི་པི་ཀར། ད་ལྟ་སི་པི་ཀར་ཞེ་དྲག་མི་འདུག་ཤེས་ནང་གི་ཡག་པོ་ཞིག་འདུག་རྩེད་མོ་རྩེ་བའི་ཚང་མ་ནང་དེ་འདྲ་རེད་ཤག་ཨ་ནི་ཡང་ལྟ་རྒྱུ་འདྲ་མི་འདྲ་ད་ཡག་པོ་འདུག་གནས་རྒྱུ་ཡོད་ན་ཡག་པོ་འདུག་རོ། Sensitive production, please. Sensitive production. ཨ་ནི་ད་དོག་མོ་ཤ་སྟག་རེད། དེ་ནས་ཧང་གོ། ཧང་གོ་རྙིང་པ། ཕྲུ་གུའི་ཧང་གོ་རེད། དེ་མང་པོ་དགོས་ས་རེད་ཡང་དོ་ཚང་མ་བསྟན་དགོས་འདུག་ན། དེ་ཚང་མ་བུའི་ཧང་གོ་རེད། འདི་ཕྱོགས་ལ་དོག་མོ་ཧང་གོ། ད་དོག་མོ་ཧང་གོ་ར་སྐྱེ་ལ་བུ་དེ་གཅིག་གཉིས་གསུམ་བཞི་ལྔ། ད་དོག་མོ་ཡི་ཀ་ལ་མང་བ་འདུག་གོ་ད་ནི། ཡོད་རེད་ད་ཚང་མ་དེ་མ་ད་ནི་མ་ཚང་མ། དེ་གི་ལའིན་གཉིས་རེ་ཅི་མ་ཞིག་ཡོད་མ་རེད། ད་གཞན་པ་ཚང་མ་བུ་མོ་གི་ཅང་དོག་ལོ་དང་དེ་ནས་ཧང་གོ་དང་ཧང་གོ་ཡང་ཞིག་གི་འདྲ་འདུག་ད་ཀུན་དགའ་ཡིན་པ་ཞིག་ལ་ཡང་ག་ཤེད་ག་ཤེད་གསར་པ་ལོགས་སུ་ལོགས་སུ་རེད་འདུག་ད་དེ་ཡག་པོ་འདུག་མི་རིང་བ་ཞྭ་མོ་འདྲ་མིན་ན་སོང་། ཡ་ད་དེ་ནས་ད་འགྲོ་བ་ཡ། འདི་འདུག་དེ་ཡག་པོ་འདུག་ད་དེ་འདྲ་ཞེ་དྲག་མི་འདུག་ཅེ་ན་འདི་ནང་གི་མང་པོ་ཡོད། འདི་གའི་ཚང་མ་གོ་ནོར་ཆགས་ལ་ཡིན་གྱི་ག་རེད། ད་སོ་སོ་འདི་ནས་དོགས་ལོག་བྱས་དེ་ཡང་དོགས་ལོག་ད་ཏག་ཏག་བྱེད་ཀྱི་མི་འདུག་ཡིན་ནའང་ད་ཁོ་སྤྱན་ལྡན་ཡིན་གྱི་རེད་རོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་བས་མ། མཚན་ལ་ག་རེ། མཚན་ལ་ག་རེ། མཚན་ལ་ཧ་གོ་མེད། My name is ལྷ་མོ། ཨོ། ལྷ་མོ་ལགས་རེད། རེད། ཅ་ལག་སི་ཀ་སྤྲད་ཤག་ཡ་ཡ་ཅི་ཡོང་། ཨ་ནི་དེ་ཚེ་ད་དེ་ཆེན་པོ་ཡོད་རེད་ད་དེ། ད་དེ་ཅ་ལག་རྙིང་པ་གཏོང་ས་ནང་ནས་ཆེ་ཤོས་ཅིག་ད་དེ་ཚོ་ཁྱོད་ད་དེ་འདུག་དེ་ནས་ཅ་ལག་ཡང་ཏོག་ཙམ་དྲག་དྲག་པ་འདུག་ད་དེ་ནང་ནས་ཆེ་ཆེ་ཡོང་ཆེ་ཆེ། ཨ་ནི་དེ་ནས་སོ་སོ་ཧབ་ད་ཡིན་ན་ད་ནི་སྐད་ཆ་དྲིས་ཆེ། ཧོང་ཀོང་ཡིན་ན་ཡག་དེ་ནང་ནས་དངུལ་དང་གསེར་དང་དེ་འདྲའི་རོགས་བྱས་ཡོད། ད་ལྟ་དངུལ་དང་ག་ཚོད་ཞིག་འདུག་ད་རོགས་ཁོང་དང་མོ་ཏི་དེ་འདྲའི་ཡག་པོ་རག་གི་རེད། ད་དེ་སང་ད་མ་གཞི་སྔོན་མ་དང་རག་གི་རེད་ཟེར་འདུག་ད་དེ་སང་ཚང་མ་ཧ་གོ་གི་འདུག་ད་ཧ་གོ་གི་འདུག་ད་མི། ཅ་ལག་ནི་ཨ་ནི་སོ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 ་ན་ཁོ་ནི་སྐེན་བྱས་ཨ་ནི་ཨ་ཕེ་ཤ་ཕེ་བྱས། ཨོ་འདི་རེད། ད་ཡང་མདོར་བསྡུས་ཤིག་མགྱོགས་པོ་མགྱོགས་པོ་མདོར་བསྡུས་ཤིག་བསྟན་ཤག་ད་དེ་མང་པོ་བསྟན་ན་འདི་ཚོ་མང་པོ་ཞིག་ད་འདུག་འདི་དེ་ཤོ་པིང་སེན་ཊར་ཆུང་ཆུང་ཞིག་རེད། དེ་ནང་ལོགས་ལ་ད་མི་རིགས་ནག་པོ་གི་ཁོ་རང་ཚོ་གི་ད་དེ་ནང་ལ་ཡང་ཚང་མ་ཡོད་པ་ཅིག་ཁོ་རང་ཚོ་གི་མི་རིགས་ཀྱི་ཅ་ལག་ཚོགས་པ་དེ་ཡི་གཙོ་བོ་མི་རིགས་ཁོ་རང་ཚོ་གི་མི་རིགས་བྱས་དེ་ཡིན་པ་ཁོ་ཚོ་ཡང་ཁོ་རང་ཚོ་ཅ་ལག་གི་ཁོ་རང་ཚོ་མི་རིགས་ཡིན་ངེས་བྱས་ཤོག་ཡག་པོ་འདུག་ད་མི་རིགས་ནག་པོ་ད་ཨ་ཅག་གང་བྱུང་མང་བྱུང་འདུག་ཁོ་རང་ཚོ་ད་སུ་དཱན་ཟེར་སོམ་ད་ད་ནི་ད་གང་བྱུང་མི་འདུག་ར། ད་ནམ་རྒྱུན་ཐེངས་མང་པོ་ཞིག་འདུག་ནི་སུ་དཱན་ཟེར་སོམ་ད་ད་དེ་ནི་ད་རེད་ད་ཀོང་གོ་ཟེར་སོམ་ད་ད་ནི་སོ་མ་ལི་ཟེར་སོམ་ད་ད་སུ་དཱན་ཟེར་སོམ་ད་ད། ཁོ་རང་ཚོ་གི་ཨ་ཅེ་ཅ་ལག་དེ་ཇི་ལྟར་ཨིན་ཇི་དེ་ཚོ་གོང་མ་རེད་བ། ད་ང་ཚོ་བོད་པ་ནི་གོང་མ་རེད་བ། ད་ཁོ་རང་ཚོ་ཡོད་པ་རེད་མང་ཆེ། ཁོ་རང་གནས་རེད་ཤག་ད་དེ་ནས་ཕར་བྱས་ནས་ཡར་འགྲོ་ཡིན་ན་ད་ང་ཚོའི་གི་ཇུས་གཏོགས་རྐུབ་བཀྱག་ཟེར་གི་ས་ད་ཡོད་མཁན་ཡོད་རེད། ད་དེ་ཕར་ཕྱོགས་ཚང་མ་ད་ང་བལྟས་ད་ལྟ་ས་ཆ་ཚང་མ་ཁག་པོ་འདྲ་པོ་ཞིག་རེད། ད་ལྟ་འགྲོ་དགོས་ཀྱི་རེད། ཨ་ནི་དུས་ཚོད་གཅིག་ནང་ལ་བལྟས་ཡོང་གི་མ་རེད། རྗེས་མ་བརྙན་ཐུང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 ་འདི་འདྲ་བཟོ་གི་བཟོ་གི་བཟོ་གི། ཨ་ནི་འདི་ད་ལྟ་འདི་རེད། ད་མང་ཆེ་མི་ནག་པོའི་གི་ངས་ད་ལས་ཀ་བྱེད་ཀྱི་རེད། དེ་རེད། ཁོ་ཁོ་མ་བྱས་ན་ཨ་ནི་ཁོ་རང་ཚོ་ཌྲག་སི་འདི་གང་བྱུང་མང་བྱུང་བྱེད་མཁན་དེ་དཔེ་མང་པོ་ཡོད་རེད། ཨོ་དེ་ནས་དེའི་ཇ་པ་འདི་ད་ང་ཚོ་བོད་པ་མང་ཆེ་བྱས་ན་དེའི་ཇ་དེ་ལ་མང་ཚོ་ཡོད་རེད། དེའི་ཇ་དེ་ཞིམ་པོ་འདུག་ད། ཨ་འདི་ལ་ཡོད་རེད། Hi, how are you? ད་ནི་ང་ཚོ་ཡི་ཇ་གཏོང་ས་ཡོད་ན་མེད་ན་རེད་རེད། ཨ་ནི་ཁོ་རང་མི་རིགས་ནག་པོ་གི་ཚོང་ཁང་རེད། དཔེ་ཡག་པོ་རེད། ད་དེ་ང་ཚོ་བོད་པ་མང་ཆེ་ཇ་དེ་ཞིམ་པོ་འདུག་རེད། ཇ་དེ་ནས་གཏོང་གི་རེད། ད་དེ་རྡོ་སྤུངས་མཁན་ཁ་ཤས་ཤིག་འདུག་བ། དེ་ནས་མ་དེ་ནས་ཨ་ནི་འདི་ཕར་ཕྱོགས་འདི་ད་འདི་རེད། ང་ཚོ་ད་རེད་མིན་ཇུས་གཏོགས་རྐུབ་བཀྱག་ཟེར་ང་ཚོ་མི་འཛོམས་ས། ང་ཚོ་བོད་པ་ཁ་ཤས་ཀྱིས་ཕ་གིར་འདོན་པ་དེ་ཞབས་ཞུ་ཤོག་ཅིག་བྱས། ཨ་ནི་དེ་ནས་ཞུ་ཤག་ཨ་ནི་ངས་ཨོ་འདི་རེད། དེ་ནས་མ་པ་ར་པ་ར་ངས་བསྟན་གྱི་བསྟན་གྱི་བྱས་པ་ཙམ་དེ་ཀོ་ཕི་ཤོབ་ཅིག་ཡོད་རེད། དེ་སྔོན་མ་ང་ཚོ་དེ་ཀོ་ཕི་ཤོབ་དེ་ནས་མང་པོ་བཏུང་གི་ཡོད་རེད། ད་ཡང་ཕྱིས་སུ་འདི་སྦྱིན་བདག་དེ་བརྗེ་པོ་བརྒྱབ་སོང་། དེ་ནས་ཀོ་ཕི་ཤོབ་ཞིམ་པོ་ཞེ་དྲག་མི་འདུག 1000. 200. 1000. 1000. 2000. Yeah. No, 2000. Yo, 500. How much? You guess. You guess. How much? 500. How much? 500, 500. Oh. 1500. Yes, sir. མ་རེད་ལེ། རེད་རེད།